རྣམ་པ་ཚོ་དེ་རིང་གི་ལྷག་དཀར་གྱི་ལེ་ཚན་འདི་ནང་ཡིན་པ་ཡིན་ན། ཨ་ནི་ཁ་སང་ཉི་མ་ང་མོན་གྷོ་སམ་བྷོ་ཊ་གཞི་རིམ་བར་མའི་སློབ་གྲྭར་འགྲོ་དུས་ཙམ་པའི་ཆོས་དགེ་རིན་པོ་ཆེ་ཁོང་གིས་ཨ་ནི་ངས་ཁོང་ལ་རེ་སྐུལ་ཅིག་ཞུས་ཡིན་པ། འདི་ག་རེ་ལབ་ཡིན་ན། གལ་སྲིད་ང་ཚོ་ད་གཞོན་སྐྱེས་དེ་ཚོ་ཡིན་པ་ན་མཐོ་སློབ་ལ་འགྲོ་མཁན་དང་འཛིན་གྲྭ་11་12་ཐོན་ཚར་བའི་རྗེས་སུ་ཨ་ནི་བོད་ཡིག་སྦྱངས་པ་ཡིན་ན་ཨ་ནི་ང་ཚོའི་ད་མདུན་ལམ་ག་རེ་ཡོད་རེད། ཨ་ནི་ང་ཚོའི་མི་ཚེ་ནང་ག་རེ་ཕན་ཐོགས་ཐོགས་རེད། ཨ་ནི་དམིགས་བསལ་གྱི་ད་ང་ཚོ་སློབ་གྲྭ་ཐོན་དུས་ཙམ་པས་ཨ་ནི་སོ་སོའི་རྐང་པ་ག་ཡར་ལངས་དུས་ཙམ་པས་ཚང་མ་ལོ་ལས་ཀ་འཚོལ་ད་འདྲ་སེམས་ཁྲལ་ཡོད་རེད་པ། ཡང་བྱས་ཙང་ང་ཚོ་ཕ་མ་ལ་བརྙས་འདྲ་བྱས་ཏེ་བྱེད་ཐུབ་མ་རེད་པ། མི་ཚེ་གང་ཚ་བྱས་ཙང་འདྲ་རེ་སྐུལ་རེ་ཞུས། རྒན་ལགས་ལ་འདུག་སེ་མར་ཆོས་དགེ་རིན་པོ་ཆེ་ལ་འདུག་སེ་མར་ཅིག་གསུང་རོགས་གནང་ལབ་ཡིན་པ། བྱས་ཙང་ཆོས་དགེ་རིན་པོ་ཆེ་གིས་འདིའི་སྐོར་ལ་མར་གསུངས་ཡོད་རེད། བྱས་ཙང་དེ་རིང་གི་ལྷག་དཀར་ཉིན་མོ་འདི་ལ་རྣམ་པ་ཚོས་ཨ་ནི་འདི་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གནང་། ཨ་ནི་ཕལ་ཆེར་སྤུན་ཟླ་ཁ་ཤས་ཅིག་ལ་ཕན་ཐོགས་ཐོགས་རེད་བསམ་སོང་། བྱས་ཙང་དེ་ཡག་པོ་ཞེ་དྲག་མཐོང་སོང་། ང་རང་ཡིན་པ་ཡིན་ནའི་ཐེངས་མ་གཉིས་གསུམ་ཉན་པ་ཡིན་པ། བྱས་ཙང་ཡག་པོ་ཞེ་དྲག་འདུག་རྣམ་པ་ཚོས་ནི་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གནང་། ཐུགས་རྗེ་ཆེ། མཛའ་ཞིང་བརྩེ་བའི་གངས་ཅན་པ་བརྙན་འཕྲིན་དེ་ལ་གསན་གཟིགས་ཡོང་མཁན་གྱི་གངས་ཅན་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་ནི་ད་ལྟ་ངེད་ཀྱི་ངོ་སྤྲོད་མདོར་བསྡུས་བྱས་པ་ཡིན་ན། ང་ཨ་ནི་འབྲས་སྤུངས་བློ་གསལ་གླིང་སྤ་ར་ཁང་ཚན་ནས་ཡིན། སློབ་གཉེར་བྱེད་ས་དང་ད་ལྟ་གཞུང་ཆེན་ཁག་སློབ་སྦྱོང་བྱེད་ས་ཡི་གཞུང་ཆེན་བཀའ་པོད་ལྔ་སློབ་སྦྱོང་བྱེད་ས་དེ་གདན་ས་འབྲས་སྤུངས་རང་ལ་ཆགས་བསྡད་ཡོད་ཟེར་ཞུ་ཡས་དང་། ཨ་ནི་ད་ལྟའི་ཆ་ལ་མོན་གྷོ་སམ་བྷོ་ཊ་གཞི་རིམ་བར་མའི་སློབ་གྲྭ་ནང་ལོགས་ལ་ཨ་ནི་ལྟ་གྲུབ་དགེ་རྒན་འདུག་བྱས་ནས་ད་ལོ་དྲུག་ལ་ཉེ་བ་ཆགས་བསྡད་ཡོད་ཟེར་ནས། ང་རང་གི་ངོ་སྤྲོད་མདོར་བསྡུས་ཙམ་ཞུས་པ་ཡིན་ན་འདུག་ཆགས་བསྡད་ཡོད། དེ་རིང་ངེད་ཀྱི་བརྗོད་གཞི་དེ་ག་རེ་རེད་ཟེར་ན། ད་ང་ཚོ་ཆེས་ཉམ་ཐག་པའི་བཙན་བྱོལ་སྤྱི་ཚོགས་ཟེར་ན་འདྲ། ད་གཞིས་བྱེས་གཉིས་ཀ་ནང་ལོགས་ལ་དེ་རིང་སང་ཉིན་ད་བོད་ཀྱི་སྐད་ཡིག་འདི་ཉམས་ཆག་ཤུགས་ཆེན་པོ་འགྲོ་བཞིན་པའི་སྐབས་འདི་ལ་ཡང་ད་ང་ཚོའི་གི་རྒྱུ་རྐྱེན་གཙོ་བོ་གང་རེད་ཟེར་ཏེ། ཉམས་ཆག་འགྲོ་དགོས་རྒྱུ་རྐྱེན་གཙོ་བོ་གང་རེད་ཟེར་ཏེ་བརྗོད་གཞི་དེའི་ཐོག་ལ་མར་བཤད་པ་ཡིན་ན། ཨ་ནི་རྒྱུ་རྐྱེན་གཙོ་བོ་དེ་ང་རང་གི་ལྟ་ཚུལ་འདྲ་པོ་ཅིག་བལྟས་པ་ཡིན་ན། ཨ་ནི་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་སྦྱངས་པ་ཡིན་ན། ཨ་ནི་མི་དེ་གི་མདུན་ལམ་རག་གི་མ་རེད་ཟེར་དེའི་ཐོག་ལ་རེད། ད་མདུན་ལམ་ཟེར་དུས་ཙམ་པ་ལ་ཡ་ད་གཙོ་བོ་དེ་ད་དཔལ་འབྱོར་གྱི་དུས་རབས་ཆགས་པ་ཡིན་ཙང་། ཨ་ནི་ང་ཚོའི་ད་ལྟའི་སྤྱི་ཚོགས་ནང་ལོགས་དཀའ་ངལ་ག་རེ་རེད་ཟེར་ན། བོད་ཀྱི་སྐད་ཡིག་དང་དེ་ལ་བརྟེན་པའི་རིག་གཞུང་སྦྱངས་པ་ཡིན་ན། ཨ་ནི་མདུན་ལམ་རག་གི་མ་རེད་བསམ་པའི་ཞེད་སྣང་དང་འཇིགས་སྣང་། བཙན་བྱོལ་སྤྱི་ཚོགས་དེ་འདྲའི་ནང་ལོགས་ལ་ཡ་དེ་ནི་ང་ཚོ་དེ་འདྲ་ཅིག་མེད་པ་ཆགས་པ་ཡིན་ན། ཨ་ནི་སློབ་སྦྱོང་དེ་བྱེད་ཡ་ལ་ཡ་ཅིག་ཕ་མ་དང་སྤྱི་ཚོགས་ཚང་མས་ཨ་ནི་ཅིག་དེ་འདྲ་ཐོག་ལ་ཡ་ཤུགས་རྒྱག་ཡ་ལ་ཏོག་ཙམ་དཀའ་ལས་ཆགས་འདུག་འདུག་དེ་འདྲ་སོང་ཙང་ད་ངས་ཀྱི་དེ་རིང་ག་རེ་ཟེར་ན། བོད་ཀྱི་སྐད་ཡིག་ལ་བརྟེན་པའི་རིག་གཞུང་ག་འདྲ་འདྲ་པོ་ཅིག་སྦྱངས་པ་ཡིན་ན་ཨ་ནི་མདུན་ལམ་ཡོད་རེད་ཟེར་ནས་ཞུས་དེ་རེད། ད་ག་འདྲ་ཟེར་མདུན་ལམ་ཡོད་རེད་ཟེར་ཞུས་པ་ཡིན་ན། ཨ་ནི་ང་ཚོ་གི་སྐད་ཡིག་འདིའི་ཐོག་ལ་ཡ་རིག་གཞུང་སྐད་ཡིག་འདི་ལ་བརྟེན་པའི་རིག་གཞུང་ལ་ཡ་ཧ་ལས་པ་གསོ་བ་རིག་པ་འདྲ་པོ་ཆ་བཞག་པ་ཡིན་ན་འདྲ། ཟློས་གར་བཞག་པ་ཡིན་ན་འདྲ། ད་ག་ནང་བཞིན་གྱི་བཟོ་རིག་པ་དཔེ་བཞག་པ་ཡིན་ན་འདྲ། ད་ནང་བསྟན་རིག་པ་དང་ད་འཛམ་བུ་གླིང་ནང་ལོགས་དེ་རིང་སང་ཉིན་ཉེ་ཆར་རང་རྒྱལ་བ་རིན་པོ་ཆེ་གིས་ད་དཔེ་ལྷོ་ཤར་ཨེ་ཤི་ཡ་ཡི་གཅེས་ནོར་ཡིན་ཟེར་ནས་དེ་འདྲ་ཅིག་གི་དུས་སྐབས་ཅིག་སླེབས་པ་ཡིན་ཙང་། ཨ་ནི་ང་ཚོས་རིག་གཞུང་ཧ་ཅང་གི་གཏིང་ཟབ་པོ་དེ་འདྲ་ཅིག་ཡོད་རེད། ད་དེ་འདྲ་ཅིག་སྦྱངས་པ་ཡིན་ན། ཨ་ནི་མདུན་ལམ་རག་གི་མ་རེད་བསམ་པ་དེ་ཨ་ནི་རྩ་བ་ཉིད་ནས་ཐུགས་དོགས་དགོས་ཀྱི་མ་རེད་ཟེར། དཔེ་མཚོན་ཙམ་ཅིག་ཞུས་པ་ཡིན་ན། བོད་ཀྱི་གསོ་བ་རིག་པ་འདི་ཡིན་ན་དེ་རིང་སང་ཉིན་ད་འཛམ་བུ་གླིང་ག་ས་ག་ལ་ཡ་ཧ་ཅང་གི་ཨ་ནི་ཁྱབ་བསྒྲགས་ཆེན་པོ་ཕྱིན་པ་དང་། དེ་ཡི་གཞི་རིམ་གྱི་མི་ཡི་ཨ་ནི་དཔེ་ནད་གསོ་ཡ་ལ་ཡ་ཕན་ཐོགས་ཧ་ཅང་ཆེན་པོ་ཡོད་ཙང་། ཨ་ནི་དེའི་ཐོག་ལ་ཡ་ད་ལྟའི་ཆ་ལ་ཡ་གསོ་བ་རིག་པ་གི་ཕྱག་ལས་གནང་མཁན་དང་དེ་ནང་སྨན་ཞབས་པ་དང་སྨན་པ་ཁོང་རྣམ་པ་ཚང་མ་ད་དེ་རིང་སང་ཉིན་བཙན་བྱོལ་ནང་ལོགས་ལ་ཡ་ད་ཅིག་ང་ཚོ་མདུན་ལམ་མདུན་ལམ་ཟེར་དུས་དངུལ་སྐོར་ལ་བཤད་བསྡད་ཡོད་ཙང་། ཨ་ནི་བཙན་བྱོལ་ནང་ལོགས་ལ་ཡ་ད་ལས་ཁུངས་ཡོངས་རྫོགས་རྫོགས་པ་ནང་ལོགས་ལ་ཡ་ཨ་ནི་དངུལ་ཕན་ཆེ་ཤོས་དང་གླ་ཆ་ཆེ་ཤོས་དེ་ཨ་ནི་གསོ་བ་རིག་པ་སྒང་ལ་ཆགས་བསྡད་ཡོད་ཙང་། ཨ་ནི་གསོ་བ་རིག་པ་སྦྱངས་པ་ཡིན་ན་ཁྱེད་རང་གི་མདུན་ལམ་དེ་དངུལ་ལ་བསམ་བློ་བཏང་དགོས་ཡོད་ན། ཨ་ནི་དེ་གི་དངུལ་མི་རག་གི་སེམས་ཁྲལ་མི་འདུག་ཟེར་ནས་ཞུ་ཡས་དེ་རེད། གཉིས་པ་དེ་ལ་ཡ་ང་ཚོ་བཟོ་རིག་པ་དེ་རེད། བཟོ་རིག་པ་ཐོག་ལ་ཡ་ད་ང་ཚོའི་གི་བོད་གངས་ཅན་པ་ཡི་ཨ་ནི་བཟོ་རིག་པ་ཟེར་དེ་འཛམ་བུ་གླིང་སུ་གང་ཅིག་ལ་མེད་འཇོག་གི་ཨ་ནི་བཟོ་རིག་པ་ཧ་ཅང་གི་ལྷག་པར་དུ་སྤྲོས་རི་མོ་ཟེར་དེ་དུས་ཚོད་དྲངས་ཏེ་ཨ་ནི་ང་ཚོ་གི་འཛམ་བུ་གླིང་སུ་གང་ཅིག་ལ་མེད་འཇོག་དཔེར་ན་ལྷ་དེ་འདྲ་གི་དངོས་གནས་དྲང་གནས་དུ་རི་མོ་དང་སྤྲོས་དེ་འདྲ་རི་རི་བཀོད་དེ་ད་དཔེ་མཚོན་ནས། ང་ཚོས་ག་རེ་ཟེར་གི་རེད། དཔེ་ལྟ་ས་མེད་འཇོག་གི་མི་གི་བསམ་བློའི་ནང་ལ་ཆགས་ཚད་ཚང་མ་དེ་འདྲའི་རི་མོ་སྒང་ལ་བྲིས་ཐུབ་པའི་དེ་འདྲའི་གི་དཔེ་མཚོན་གང་ཡང་མེད་པའི་ཐོག་ལ་དཔེ་བྲིས་དེ་འདྲའི་གི་གནས་སྟངས་མང་པོ་ཆགས་འདུག་དེ་ཚོ་ཚང་མ་དེ་རིང་སང་ཉིན་འཛམ་བུ་གླིང་ནང་ལོགས་ལ་ག་ག་ས་ལ་ཁྱབ་གདལ་ཤུགས་ཆེན་པོ་ཆགས། རྒྱལ་བ་རིན་པོ་ཆེ་མཛད་འཕྲིན་རྒྱས་པ་དང་མཉམ་དུ་ལ་བོད་ཀྱི་རིག་གཞུང་ཨ་ནི་ཁྱབ་བསྒྲགས་ཤུགས་ཆེན་པོ་བྱས་པའི་དང་མཉམ་དུ་ཨ་ནི་ང་ཚོ་གི་བཟོ་རིག་པ་དེ་ཆེས་ཧ་ཅང་གི་ཨ་ནི་མཐོང་ཆེན་པོ་ཆགས་འདུག་ཡོད་ཙང་། དེ་རིང་སང་ཉིན་ཕྱི་རྒྱལ་ཡུལ་གྲུ་ཁག་ག་པར་འདྲ་པོ་ཅིག་ཕེབས་པ་ཡིན་ན། ཨ་ནི་མི་ཚང་གཅིག་གི་ཁང་པ་གཅིག་བཟོ་སྐྲུན་བྱེད་དགོས་ན་དེའི་ནང་ལོགས་ལ་ཡ་ད་ནང་ལོགས་ཀྱི་ཆོས་བྱེད་དེ་ལ་ཡ་ད་བོད་ཀྱི་དེ་ནས་སྤྲོས་རི་མོ་བརྐོ་ཡ་དེ་ཆེས་ཧ་ཅང་གི་དེ་ནས་བླ་ཤ་ཆེན་པོ་དང་བླ་ཤ་མཐོན་པོ། དེ་འདྲས་ཀྱི་བོད་ཀྱི་བཟོ་རིག་པ་དེ་ཤེས་མཁན་གྱི་ཤེས་མཁན་ནང་ལ་ཡོད་མཁན་དེ་ཚོ་དེ་རིང་སང་ཉིན་གླ་ཕོགས་ཆེ་ཤོས་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་འདྲ་ཡིན་ཙང་དངུལ་ལ་བརྟེན་ནས་བྱས་ཙང་གི་མདུན་ལམ་དེ་གལ་ཆེ་ཤོས་བརྩི་མཁན་རྣམ་པ་ཚོ་ལ་ཡ་ཨ་ནི་བོད་ཀྱི་སྐད་ཡིག་དང་དེ་ལ་བརྟེན་པའི་རིག་གཞུང་སྦྱང་མཁན་ལ་ཡ་ཨ་ནི་དངུལ་རག་གི་རེད་ཟེར་ནས་ཞུ་ཡ་གཅིག་དང་། གཉིས་པ་ཐོག་ལ་ཡ་ད་ང་ཚོ་གལ་གནད་ཆེ་ཤོས་དེ་ལ་བོད་ཀྱི་ནང་བསྟན་རིག་པའི་ཐོག་ལ་རེད། ནང་བསྟན་རིག་པ་ནང་ལོགས་ལ་ད་དེ་རིང་སང་ཉིན་འདྲ་པོ་ཅིག་ཡིན་ན་སེམས་ཁམས་རིག་པ་དང་ལྟ་གྲུབ་རིག་པ་གཉིས་དེ་ཆོས་ལུགས་ཁས་ལེན་དང་མི་ལེན་པ་ཕྱི་རོལ་དང་ནང་པ་ཡི་སྐད་ཆ་རྩ་བ་ཉིད་ནས་མེད་པ། ང་ཚོ་ཚང་མ་འཛམ་བུ་གླིང་གི་མི་ཚང་མ་ཡི་ག་རེ་ཟེར་གི་རེད། ད་ཉིན་རེ་གི་འཚོ་བ་དང་སྤྱི་ཚོགས་ཀྱི་བདེ་སྐྱིད་དང་ཁོར་ཡུག་ག་ས་ག་ལ་ཡ་དེ་ནས་བོད་ཀྱི་སེམས་ཁམས་རིག་པ་དང་ལྟ་གྲུབ་རིག་པ་གཉིས་དེ་གལ་གནད་ཆེན་པོ་ཡིན་པ་དེ་ད་ངས་ད་མི་ངས་སོར་ཅིག་དེ་ཞུ་ཐུབ་ཀྱི་མ་རེད་དེ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་གཙོས་པའི་དངོས་གནས་དྲང་གནས་འཛམ་བུ་གླིང་གི་གནས་ཚུལ་ཆ་ཚང་ཤེས་མཁན་ལོ་60 70 80ལས་ཉམས་མྱོང་བསགས་ནས་གདུང་ཅིག་ལྟ་བུ་དེ་ཙམ་པ་ལ་ད་འཛམ་བུ་གླིང་འདི་སྒང་ལ་ང་ཚོ་ཡི་གཅེས་ནོར་རེད་གསུངས་པ་དེ་རེད། དེའི་ཐོག་ལ་ང་ཚོ་སྦྱངས་པ་ཡིན་ན་ལྷག་པར་དུ་མི་སྐྱ་ནང་ལོགས་ལ་ཡ་ད་བོད་ཀྱི་སེམས་ཁམས་རིག་པ་དང་ལྟ་གྲུབ་རིག་པ་དེ་ཚོ་ཚད་དང་ལྡན་པ་ཅིག་སྦྱང་ཐུབ་པ་ཡིན་ན། དེ་ལ་བརྟེན་པའི་ཨ་ནི་སྐད་ཡིག་གཞན་པ་དེ་ཚོ་གྲོགས་བྱས་ནས་རོ་གཤོག་པ་ཡི་སོ་རེ་གཤོག་པ་སུ་གཅིག་ཡར་ལངས་པའི་སྟེང་ནས་ཨ་ནི་ང་ཚོ་ག་རེ་ཆགས་ཀྱི་འདུག་ཟེར་ན། ད་དེ་རིང་སང་ཉིན་འཛམ་བུ་གླིང་འདི་སྒང་ལ་དེ་འདྲའི་གི་མི་མདའ་གཤོག་གཉིས་ལྡན་གྱི་མི་མི་རང་བསྡད་འདོད་ཡོད་རེད་མ་གཏོགས། དེ་གི་དེ་འདྲའི་གི་སློབ་སྦྱོང་ཡོད་མཁན་གྱི་མི་གཅིག་གིས་ལས་ཀ་མ་རག་པ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། ལྷག་པར་དུ་བཙན་བྱོལ་ནང་ལོགས་ལ་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་བོད་ཀྱི་ལོ་རྒྱུས་རིག་པ་ནང་བསྟན་རིག་པ་གི་ཚད་མཐོན་པོ་ཤེས་མཁན་གྱི་ད་ལྟ་བར་དུ་མདུན་ལམ་མ་རག་མཁན་སུ་གང་ཅིག་རྩ་བ་ཉིད་ནས་བྱུང་མྱོང་ཡོད་མ་རེད་ཟེར་ནས་ཞུ་ཡ་དང་། ལྷག་པར་དུ་དེ་འདྲའི་གི་བོད་ཀྱི་ལོ་རྒྱུས་རིག་པ་དང་ནང་བསྟན་རིག་པ་དང་ད་ག་ནང་བཞིན་གྱི་སྐད་ཡིག་རིག་པ་ཚང་མ་ཡག་པོ་ཤེས་མཁན་དེ་ཚོ་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ད་མཐོང་ཆེ་ཤོས་དང་ཆེ་མཐོང་ཆེ་ཤོས་དང་། སྤྱི་ཚོགས་ནང་ལོགས་ལ་ཡ་ད་མི་ཚང་མ་ཡི་གལ་གནད་ཆེན་པོ་བརྩི་ཆེ་ཤོས་ཅིག་ཆགས་བསྡད་ཙང་། ཨ་ནི་རྣམ་པ་ཚོ་ཕ་མ་ཚོ་ཡིན་ན་འདྲ། ད་ག་ནང་བཞིན་གྱི་འབྲེལ་ཡོད་སྤྱི་ཚོགས་ཁོར་ཡུག་ཚན་རིག་ཞིག་གི་རྣམ་པ་ཚོ་ཡི་འདུག་སེ་གཟིགས་པ་ཡིན་ན། ཨ་ནི་བོད་ཀྱི་རིག་གཞུང་ཡག་པོ་ཤེས་མཁན། སྐད་ཡིག་ཡག་པོ་ཤེས་མཁན། དབྱིན་ཇིའི་ཚིག་གཅིག་ཀྱང་མ་ཤེས་ཀྱང་། ཨ་ནི་དེ་འདྲ་གི་རིགས་ཡག་པོ་ཤེས་མཁན་དེ་ཚོ་ད་ལྟ་ཆ་ལ་ཡང་ང་ཚོའི་བཙན་བྱོལ་ནང་ལོགས་རིན་ཐང་ཆེ་ཤོས་དང་ཆེས་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དཔེ་མཚོན་ཙམ་ཅིག་ཞུས་པ་ཡིན་ན། ང་ཚོ་དཔེར་ན་ཝཱ་ར་ཎ་སི་འདྲ་པོ་ཅིག་ལ་ཆ་བཞག་པ་ན། ཝཱ་ར་ཎ་སིར་ཐོན་མཁན་གྱི་སློབ་ཕྲུག་དེ་ཚོ་བཙན་བྱོལ་ནང་ལོགས་དེ་རིང་སང་ཉིན་སྤྱི་འཐུས་ཡིན་ན་འདྲ། བཀའ་བློན་ཡིན་ན་འདྲ། ད་ག་ནང་བཞིན་གྱི་གཞུང་ཞབས་ཀྱི་ཅིག་དྲུང་ཆེ་མཚོན་པའི་ལས་ཀ་ཆེ་རིགས་ཆེ་ཚད་བྱེད་མཁན་དང་། སློབ་གྲྭ་ཁག་ལ་ཡ་དེ་ནས་སློབ་སྤྱི་དང་དགེ་ཆེ་དང་། ད་ག་ནང་བཞིན་གྱི་གནད་ཡོད་མི་སྣ་ཚང་མ་དེ་ཝཱ་ར་ཎ་སི་དང་དེ་འདྲ་གི་བོད་ཀྱི་རིག་གཞུང་གི་བསྟི་གནས་ཡོད་ས་གི་སློབ་གྲྭ་ཁག་དེ་ཚོའི་ནང་ལོགས་ཐོན་བཞིན་པ་རེད། རྣམ་པ་ཚོ་གིས་ཉམས་ཞིབ་བྱས་པ་ཡིན་ན། དངོས་གནས་དྲང་གནས་དེ་ང་ཚོས་དེའི་ཐོག་ལ་སྦྱངས་པ་ཡིན་ན། ད་ཁྱོད་རང་དངོས་གནས་ཅིག་དཀའ་ལས་རྒྱག་མི་དགོས་ཀྱི་ཐོག་ལ་ཡ། ད་ལག་པ་ནང་སྨྱུ་གུ་ཁུར་ནས་མི་ཚེ་དོན་དང་ལྡན་པ་ཅིག་སྐྱེལ་ཡ་རྒྱག་ཤ་རྒྱག་རྒྱག་རེད་ཤག་ཟེར་ནས་ཞུ་ཡ་དང་། ལྷག་པར་དུ་ང་ཚོ་བོད་མི་རིགས་འདི་ཡི་སྐད་ཡིག་འདིའི་ཐོག་ལ། རིག་གཞུང་འདིའི་ཐོག་ལ་ཤུགས་རྒྱག་ནས། ཨ་ནི་ག་རེ་ཟེར་གི་རེད། བོད་ཀྱི་རིག་གཞུང་དེའི་ཐོག་ལ་འཛམ་བུ་གླིང་འདིའི་སྒང་ལ་ལས་ཀ་ཅིག་བྱེད་ཐུབ་པ་ཡིན་ན། ཁྱེད་རང་གི་མདུན་ལམ་གཉིས་རེད། མདུན་ལམ་གཉིས། མདུན་ལམ་དང་པོ་དེ་ག་རེ་ཟེར་ན། སྒེར་པ་སོ་སོ་ཡི་ཆེ་མཐོང་རག་པ། ད་ཅིག་སོ་སོའི་ནང་མི་དང་སྤྱི་ཚོགས་ག་རེ་ལ་ཕན་ཐོགས་ཡོང་བ། གཉིས་པ་དེ་ལ་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་མདུན་ལམ་ཡོངས་སུ་རྫོགས་པ་བསྐྲུན་ཐུབ་མཁན་གྱི་ཨ་ནི་ཁྱེད་རང་རླབས་ཆེན་གྱི་མི་སྣ་ཅིག་ཆགས་ཀྱི་རེད། དེ་མ་ཡིན་མཁན་སྐད་རིགས་ཤོར་ཡག་ཅིག་བཤད་པ། དཔེར་ན་དབྱིན་ཇི་རྐྱང་པ་བཤད་མཁན་ཅིག་ལ། བོད་པའི་རིག་གཞུང་མ་ཤེས་མཁན་མི་གཅིག་ལ། བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དྲང་པོ་དྲང་བཞག་བཤད་པ་ཡིན་ན་ཞེ་དྲག་ཞེ་དྲག་ཕན་ཐོགས་ཡ་ཡོད་མ་རེད། བོད་པ་ལ་དགོས་ཡ་སློབ་སྦྱོང་དེ་ཁོ་ལ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་ཞུ་ཡ་དེ་འདྲ་ཡིན། རྣམ་པ་ལྷན་རྒྱས་ཚང་མས་ཨ་ནི་གསན་གཟིགས་གནང་བ་དང་། ཨ་ནི་མ་འོངས་པ་མུ་མཐུད་དེ་ལ་ངེད་ཀྱིས་ད་སྐད་ཆ་དེ་ལ་ཡ་ཅིག་གལ་སྲིད་གོ་རྒྱུ་འདྲ་པོ་དང་ཕན་ཐོགས་འདྲ་པོ་ཡོད་པ་ཡིན་ན། ཨ་ནི་རྣམ་པ་ཚང་མས་དེ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས། ཨ་ནི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ང་ཚོ་རྟག་པར་ལབ་བསྡད་ཡོད་རེད། ག་རེ་ལབ་ཡོད་རེད་ལབ་ཡིན་ན། ང་ཚོ་སྤུ་གུ་འདི་མ་འོངས་བོད་ཀྱི་སོན་རྩ་རེད། ང་ཚོ་སོན་རྩ་ཡག་པོ་ཅིག་ཡོད་པ་ཡིན་ན། ང་ཚོ་བོད་མི་རིགས་ཀྱི་སྐད་ཡིག་དེ་གཅེས་འཛིན་བྱེད་ཐུབ་མཁན་གྱི་སོན་རྩ་ཡག་པོ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ང་ཚོ་སོན་རྩ་མང་ཆེ་གིས་ཆུང་ཆུང་ནས་ག་རེ་ལྟ་གི་ཡོད་རེད་ལབ་ཡིན་ན། དབྱིན་ཇིའི་སྒྲུང་དཔེ་ཆ་བཞག་ན། Snow White, Cinderella, Sleeping Beauty ལ་སོགས་པ་སྤུ་གུའི་ཨམ་ཅོག་ནང་བླུགས་བསྡད་ནས་ང་ཚོ་འཚར་ལོངས་བྱུང་བསྡད་ཡོད་རེད། བྱས་ཙང་ང་ཚོའི་ངོས་ནས་ག་རེ་བྱེད་དགོས་རེད་ལབ་ཡིན་ན། བོད་ཡིག་དེབ་སྤུ་གུ་ལ་སྤྲད། དེ་ནང་བཞིན་པར་རིས་ཐོག་ནས་ཡོད་པའི་བོད་ཡིག་དེབ་དེ་ཚོ་སྤུ་གུ་ལ་ཨ་ནི་སྟོན་ཐུབ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ང་ཚོ་བོད་མི་རིགས་ཀྱི་གནའ་སྒྲུང་དེ་ཚོ་ང་ཚོས་ད་ལྟའི་སྤུ་གུའི་ཨམ་ཅོག་ནང་ལ་གོ་ཡ་ཉུང་ཉུང་ཉུང་འགྲོ་གི་ཡོད་རེད་པ། བྱས་ཙང་ཨ་ནི་གུས་མོ་ང་སེམས་འཚབ་ཆེན་པོ་འདུག་ལ་ནི། ཨ་ནི་ཕ་མ་མང་པོ་ཅིག་གིས་ང་ཚོའི་བོད་ཀྱི་སྤྱི་ཚོགས་དེ་ནང་ལ་ཨ་ནི་བོད་ཡིག་གི་དེབ་ཉོ་ཡ་མི་འདུག་སྤུ་གུ་ལ་དེབ་ག་རེ་ཉོ་དགོས་ན་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་གསུང་མཁན་མང་པོ་འདུག་ག་བྱས་ཙང་དེ་རིང་ངས་མོན་གྷོ་ཇ་སམ་བྷོ་ཇ་གཞི་རིམ་སློབ་གྲྭའི་ནང་ལ་དཔེ་མཛོད་ཁང་དུ་ཨ་ནི་རྣམ་པ་ཚོ་ཨ་ནི་གཟིགས་སྐོར་ཅིག་ཁྲིད་ཡ་ཡིན་ད། རྣམ་པ་ཚོས་ང་མཉམ་དུ་ཕེབས་རོགས་གནང་། ཨ་ནི་དེ་ཚང་མ་ལོ་བོད་ཡིག་སློབ་དེབ་རེད་ཤག་བོད་ཡིག་དེབ་དང་རེད་ཤག་ད་དཔེ་ཆ་བཞག་པ་ཡིན་ན་གལ་སྲིད་ཁྱེད་རང་སྤུ་གུ་ལ་ད་བོད་ཡིག་བསླབ་ཡས་ཡིན་པ་ཡིན་ན་འདི་ལ་ཨིན་ཇི་ཡང་འདུག་ད་ཁྱེད་རང་གལ་སྲིད་བོད་ཡིག་ཡག་པོ་མེད་པ་ཡིན་ན་ཨ་ནི་འདི་ཁུ་བྱུག་བསླབ་ཡིན་ན་ག་འདྲ་ཡིན་མེད། ད་ཨིན་ཇི་དང་བྱིའུ་དང་ད་པར་རི་མོར་བལྟ་ནས་ང་ཚོ་མི་རྒན་པ་ཡིན་ནའི་རེད། སྤུ་གུ་ཡིན་པ་ཡིན་ནའི་རེད། རི་མོར་བལྟ་ནས་ནི་སློབ་སྦྱོང་བྱེད་དུས་ཙམ་པའི་སེམས་ནང་ལ་ང་དེར་སེམས་ནང་ཤེས་བསྡད་ར་ཞིག་འདུག་བ། བྱས་ཙང་ནི་དཔེ་ཆ་བཞག་པ་ཡིན་ན་འདི་ཁུ་བྱུག་ག་འདྲ་ཡིན་མེད་དང་ཚིག་གྲུབ་ག་འདྲ་བཟོས་ག་འདྲ་ཡིན་མེད་ལ་སོགས་པ་ནི་དེ་འདྲ་འདུག་བྱས་ཙང་ཁྱེད་རང་རྣམ་པ་ཚོ་དགོས་མཁོ་ཡོད་པ་ཡིན་ན་ནི་རྣམ་པ་ཚོས་ནི་དགེ་ཆེ་ལགས་དང་ནི་ཆོས་སྐྱིད་ལ་སོགས་པ་ཁོ་ན་རྣམ་པ་ཚོ་ལ་འབྲེལ་བ་གནང་དང་ཁོ་ན་རྣམ་པ་ཚོས་ནི་ཕྱག་རོགས་གནང་གི་རེད་ལ་ནི་ལམ་སྟོན་གནང་གི་རེད། ཨ་ནི་དཔེ་ཆ་བཞག་པ་ཡིན་ན་ང་ཚོའི་བོད་ཀྱི་ད་སྒྲུང་། ང་ཚོའི་བོད་ཀྱི་སྲོལ་རྒྱུན་དགུ་ཐུག་ལོ་གསར་མ་བཏང་གོང་ང་ཚོ་ཚང་མ་དགུ་ཐུག་འཐུང་གི་ཡོད་རེད་བ། དགུ་ཐུག་ནང་ལ་ད་ག་འདྲ་ཡོད་མེད་དང་ག་རེ་བླུགས་ཡོད་མེད་ལ་སོགས་པ་ནི་ཤེས་བྱ་རྒྱུན་ཤེས་མང་པོ་ཞེ་དྲག་དེབ་བཟོས་གནང་ཤག་དེབ་དེ་གའི་ཚང་མ་ལོ་ནི་འདི་རེད་ཤག་བོད་ཡིག་དེབ། ཨ་ནི་བརྙན་ཐུང་འདི་མཇུག་མ་བསྡུས་གོང་ལ་ཨ་ནི་ངའི་རེ་སྐུལ་ལ་ཨ་ནི་ང་རང་ཚོ་ད་བོད་པ་ཅིག་ཡིན་དུས་ཙམ་པ་སོ་སོའི་མི་རིགས་ཀྱི་སྐད་ཡིག་འདི་བརྗེད་ཡ་ཡོད་མ་རེད་བསམ་གྱི་འདུག་བྱས་ཙང་ཨ་ནི་སོ་སོའི་ངོས་ནས་དུས་ཚོད་བཏོན་ནས་བོད་སྐད་ཡིག་འདི་ཡི་གེ་དང་སྐད་འདི་སྦྱང་གནང་ཡ་གི་ཨ་ནི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན་འདུག་ཨ་ནི་རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ཞུ་ཡ་ཅང་གོ།